དེ་ནས་དྲུག་པ་དེ་རང་ལ་རང་དབང་མེད་པར་གཞན་གྱིས་བྲན་དུ་བཀོལ་བ་རྣམས་ལ་ཆོས་བྱེད་འདོད་ཡོད་ཀྱང་གཞན་དབང་དུ་སོང་ནས་འགྲུབ་ཏུ་མེད། ད་རང་ལ་རང་དབང་མེད་ཟེར་ཡ་དེ་སྤྱིར་བཏང་མ་གཞི་མིའི་གཡོག་པོ་ཟེར་བའི་སྐད་ཆ་གཅིག་པུ་མ་རེད། འཇིག་རྟེན་གྱི་ཁམས་འདི་ལ་ང་ཚོ་སུ་ལ་ཡིན་ན་རང་དབང་མི་འདུག་ག་རང་དབང་མེད་པའི་རྒྱུ་མཚན་དེ་སུས་བཟོས་པ་རེད་ཟེར་ན། ཆགས་སོགས་ཉོན་མོངས་པའི་རྣམ་རྟོག་འདི་གིས་བཟོ་གི་འདུག་ད་མཚམས་མཚམས་ལ་འདོད་ཆགས་ཀྱི་དབང་དུ་འགྲོ་དུས་རང་དབང་མེད་པ་ཆགས་འགྲོ་གི་འདུག་མཚམས་མཚམས་ལ་ནི་ཞེ་སྡང་གི་དབང་གིས་རང་ལ་རང་དབང་མེད་པ་ཆགས་འགྲོ་གི་འདུག་ད་ག་ནང་བཞིན་གྱི་ཕྲག་དོག་ལ་སོགས་པ་དང་ང་རྒྱལ་ལ་སོགས་པ་རྣམ་རྟོག་ག་འདྲ་ཞིག་ཡོད་པ་ཡིན་ན། རྣམ་རྟོག་དེ་གི་དབང་དུ་འགྲོ་ཡོང་དུས་ང་རང་རང་དབང་མི་འདུག་ག་རང་དབང་མེད་པ་རེད་ད། དེ་འདྲ་ཡིན་དུས་ད་རང་དབང་ཡོད་པར་བཟོ་ཡ་ལ། ཆོས་སྒྲུབ་མཁན་ཞིག་ཡིན་པའི་ཆ་ནས་རང་དབང་ཡོད་པ་བཟོ་དགོས་ཀྱི་ཡོད་རེད། རང་དབང་ཡོད་པར་བཟོ་ཡ་ལ་ག་རེ་དགོས་རེད་ཟེར་ན། ད་བསམ་བློ་བཏང་དགོས་པ་རེད། ཚེ་རབས་འཁོར་བ་ཐོག་མ་ཉིད་ནས་ད་ལྟའི་བར་དུ་ལ་ཡ་འཁོར་བ་སྤྱི་དང་བྱེ་བྲག་གི་ནང་ལ་ཡ་ད་འདུག་ཟེར་ནས་འཁྱམས་བསྡད་པ་ཡིན་དུས། ད་ནི་ད་ལྟ་ཡང་ཅིག་གི་སངས་རྒྱས་ད་ག་ཚོད་མང་པོ་ཕེབས་ཡོད་རེད། དགེ་བའི་བཤེས་གཉེན་ད་ག་ཚོད་མང་པོ་ཅིག་ཕེབས་མྱོང་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཡང་མཁས་པ་དང་གྲུབ་ཐོབ་སོགས་གནམ་གྱི་སྐར་མ་ནང་བཞིན་ཅིག་ཕེབས་ཡོད་རེད། ད་དེ་དག་གི་གདུལ་ཞིང་དུ་ང་ཚོ་མ་གྱུར་བ་རེད། གལ་སྲིད་གདུལ་ཞིང་དུ་གྱུར་པའི་དབང་དུ་བཏང་པ་ཡིན་ན་ཡང་། དེ་དག་གིས་གསུངས་པའི་གི་དམ་པའི་ཆོས་དེ་ང་ཚོ་ཐོས་ལོ་ཙམ་དང་གོ་ལོ་ཙམ་ཞིག་རེད་མ་གཏོགས་རྒྱུད་ལ་སྦྱར་མ་ཐུབ་ནས། ད་ལྟ་ཡང་དུས་ད་ལྟ་ཡང་ང་ཚོ་ངན་སོང་འདི་འདྲ་ཅིག་ནང་བསྡད་ཤག་འཁོར་བ་འདི་འདྲ་ཅིག་གི་ནང་ལ་བསྡད་ཤག་དོན་མེད་པའི་སྡུག་བསྔལ་འདི་འདྲ་ཅིག་མྱོང་བསྡད་པ་དེ་སུས་བཟོས་པ་མ་རེད། རང་གིས་རང་གི་བརྩོན་འགྲུས་མེད། ད་ག་ནང་བཞིན་གྱི་ལེ་ལོ་དེ་ཆེ། སྙོམ་ལས་དེ་ཆེ། སེམས་གཡེང་བ་དེ་ཆེ། བག་མེད་པའི་རྣམ་རྟོག་དང་ལས་སུ་མ་རུང་བའི་རྣམ་རྟོག་འདིའི་སྟོབས་ཀྱིས་ཨ་ནི་རང་ལ་རང་དབང་མེད་པར་བཟོས་པ་རེད་ཤག་ད་ད་རིང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལྷག་པར་དུ་ད་ཐེག་པ་ཆེན་པོ་དགེ་བའི་བཤེས་གཉེན་འདི་འདྲ་ཅིག་མཇལ་ནས་ཆོས་ཟབ་མོ་འདི་འདྲ་ཅིག་ཐོས་རྒྱུ་ཡོད་པ། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཉམས་ལེན་དེ་ཉམས་སུ་ལེན་ཐུབ་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་ཡ་གི་བྱིན་རླབས་འདི་འདྲ་ཡོད་པ་དེ་ད་རེས་ཐོབ་བསྡད་པ་དེ་འཕྲོ་བརླག་བཏང་བཞག་པ་ཡིན་ན། དེ་ནས་སྐྱེ་བ་ཕྱི་མ་ལ་སླར་ཡང་མི་ལུས་བཟང་པོ་ཐོབ་ཡ་དེ་དཀའ་ལས་ཁག་པོ་རེད། ད་ད་རིང་ངས་ཅིག་ག་སོ་ཕོ་རྒོད་པོ་བྱས་ནས་རང་གིས་རང་ངས་ཅིག་མགོ་མ་འཁོར་བ་བྱས་ནས་ཅིག་བརྩོན་འགྲུས་བྱས་པའི་ཐོག་ལ་ད་འཁོར་བ་མཐར་ཕྱིན་ཅིག་འཁོར་བ་སྤངས་བྱས་ནས། དེ་ནས་ཅིག་མྱ་ངན་ལས་འདས་པ་འདི་ཐོབ་པ་ཞིག་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་དེ་སོ་སོ་གིས་ད་སེམས་ཤུགས་བྱས་ནས་དེ་བྱེད་དགོས་ཀྱི་རེད་གསུང་བ་རེད། དེ་མེད་ན་རང་ལ་རང་དབང་མེད་པ་ཡིན་དུས། ད་ཅིག་གི་ད་ལྟ་རྣམ་པ་ཀུན་ཏུ་འདོད་ཡོན་དང་། འདོད་པའི་ཡོན་ཏན་གཟུགས་མཛེས་པ་ལ་ཆགས། མ་མཛེས་པ་ལ་སྡང་། སྒྲ་སྙན་པ་ལ་ཆགས། མ་སྙན་པ་ལ་སྡང་བ་ལ་སོགས་པ་ད་ཆགས་སྡང་གི་རྣམ་རྟོག་ཁོ་ནའི་དབང་དུ་འགྲོ་ཡོང་དུས། རང་དབང་མེད་པའི་ནང་དུ་སྔོན་ཡང་རེད་བསྡད་ཡོད་རེད། ད་ལྟ་ཡང་བསྡད་བཞིན་པ་རེད། མ་འོངས་པ་ལ་ཡིན་ན་ཡང་རང་དབང་མེད་པར་འགྲོ་གི་རེད་མ་གཏོགས། དེ་ལས་ཐར་བའི་གི་གོ་སྐབས་ཡོད་མ་རེད། དེ་ཡིན་དུས་ད་ལྟ་སོ་སོ་ལ་རང་དབང་ཡོད། ཐོབ་ཐང་ཡོད། ལ་ཡང་དབང་ཚད་ཡོད། གཞན་གྱི་དབང་དུ་མ་སོང་བར་རང་གིས་རང་དབང་བསྡུ་ཐུབ་པའི་གི་གོ་སྐབས་ཡོད་པའི་སྐབས་འདི་ན། གོ་སྐབས་དེ་བླངས་བྱས་ནས་འཕྲོ་བརླག་མ་བཏང་བའི་ཐོག་ནས་ཆོས་རྣམ་པར་དག་པ་སྒྲུབ་དགོས་རེད་གསུང་བ་དེ་རེད། དེ་ནས་ཚེ་འདིའི་ལྟོ་གོས་སམ། གནོད་པ་བཤེས་གཉེན་གྱིས་ནི། དེ་ཡི་ཕྱིར་དུ་ཆོས་ལ་ཞུགས་ཤིག་ཞེ་ཐག་པ་ནས་ཆོས་ལ་ངེས་ཤེས་མེད་པས་སྔོན་གྱི་བག་ཆགས་ཆོས་མ་ཡིན་པ་ལ་སྤྱོད། ད་ཆོས་སྒྲུབ་པའི་སྐབས་སུ་ལ་ཡང་ང་ཚོ་ལ་ལ་ནི་ཅིག་ལྟོ་གོས་ཀྱི་ཆེད་དུ་ལ་ཡང་ཆོས་སྒྲུབ་མཁན་ཡང་ཡོད་པ་རེད། ལ་ལ་ནི་ཡང་ཅིག་གི་དགྲ་དང་འདི་འདྲའི་གི་ཅིག་གི་གནོད་པ་ལས་ལྡོག་པའི་ཆེད་དུ་ཆོས་སྒྲུབ་མཁན་ཡང་ཡོད་པ་རེད། ད་དེ་འདྲའི་གི་ཆོས་ལ་ཞུགས་པ་ཡིན་ན་ཆོས་ལ་ངེས་ཤེས་ཡོད་མ་རེད། ཆོས་ལ་ངེས་ཤེས་མེད་ཚར་ན་ཆོས་དེ་གི་གང་ཡང་ཕན་གི་མ་རེད། ང་ཚོ་ཆོས་ལ་ངེས་ཤེས་ཟེར་ད་ལྟ་ཚིག་འདི་ལ་གསུངས་འདུག་ག་ཆོས་ལ་ངེས་ཤེས་མེད་པས་ཞེས་པའི་སྐབས་ཀྱི་ངེས་ཤེས་དེ་ག་བ་དགོས་ཀྱི་ཡོད་རེད་ཟེར་ན། ཐོས་པའི་གི་ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། བསམ་པའི་གི་ངེས་ཤེས་སྐྱེ་དགོས་ཀྱི་ཡོད་རེད། སྒོམ་གྱི་ངེས་ཤེས་སྐྱེ་དགོས་ཀྱི་རེད། ངེས་ཤེས་ཟེར་ཡ་དེ་ག་རེ་ཟེར་གྱི་ཡོད་ཟེར་ན། ཡིད་ཆེས་ཟེར་གྱི་ཡོད་རེད། ཡིད་ཆེས་ཟེར་ཡ་དེ་སོ་སོ་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བརྟགས་ཤིང་དཔྱད་ནས་འདི་ཡང་དག་པ་རེད། འདི་ཡང་དག་པ་མ་རེད། འདི་ལེགས་པའི་ཆ་རེད། འདི་ཉེས་པའི་ཆ་རེད། འདི་བཟང་པོའི་ཆ་རེད། འདི་ངན་པའི་ཆ་རེད། འདི་སྐྱོན་གྱི་ཆ་རེད། འདི་ཡོན་ཏན་གྱི་ཆ་རེད་ཟེར་ཡ་གི་དེ་འདྲ་གི་རྣམ་གཞག་དེ་ཚོ་འདྲ་དེ་གཞན་གྱིས་ཨོ་འདི་ཡོན་ཏན་རེད་ད་ཟེར་ནས། ཨོ་ད་འདི་ཡོན་ཏན་ཡིན་པ་འདྲ་བསམ་ནས་རྗེས་ཟློས་བྱས་པ་འདྲ་པོ་མ་ཡིན་པ། འདི་གཞན་གྱི་སྐྱོན་རེད། འདི་བྱེད་རྒྱུ་ཡོད་མ་རེད་ཟེར་ན། ཨ་ལས་འོང་ཁོའི་སྐྱོན་གྱི་སྐྱོན་རེད། འདི་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་ད་ཕལ་ཆེར་སྐྱོན་ཡིན་པ་འདྲ། ཅིག་ཡང་དག་པ་མ་རེད་ཟེར་གྱི་འདུག་ཡང་དག་པ་མིན་པ་འདྲ་བསམ་པའི་གི་ཅིག་འོ་ཚོད་འདྲ་པོ་ཅིག་དང་། དེ་ལ་ཡང་ཅིག་གི་དེའི་རྗེས་ཟློས་ཙམ་རྗེས་སུ་ཟློས་པ་ཙམ་ཞིག་གིས་ཕན་གྱི་མི་འདུག་ག་ད་རང་གི་རྣམ་པར་དཔྱོད་པའི་ཤེས་རབ་ཀྱིས་བརྟག་ཅིང་དཔྱད་དགོས་པ་རེད། དེ་དཔྱད་དགོས་རྒྱུ་དེ་ནི་བཅོམ་ལྡན་འདས་ཀྱིས་ཡང་ད་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། གསེར་གྱི་ཟླ་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་གསུང་ཡ་རྒྱུ་མཚན་དེ་བརྟག་དཔྱད་བཏང་དགོས་རེད། གལ་སྲིད་བཅོམ་ལྡན་འདས་ཀྱིས་གསུངས་པའི་གི་ཆོས་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་ལ་སོ་སོ་བརྟག་ཅིང་དཔྱད་ཡོང་དུས་དེ་ལ་ཕན་པ་མི་འདུག་དགོས་པ་མི་འདུག་ཟེར་ན་དེ་བཞག་ཞོག་ད་འདི་ལ་ཕན་པ་འདུག་དགོས་པ་འདུག་བརྟག་དཔྱད་བཏང་ན་རྒྱུ་མཚན་འདི་འདྲ་ཞིག་འདུག་དེ་ལ་ཐོས་པ་དང་བསམ་པའི་གི་སྒོམ་པའི་གི་ངེས་ཤེས་ཀྱིས་དྲངས་པ་ཡིན་ན་ཕན་ཡོན་འདི་འདྲ་ཞིག་འདུག་ནུས་པ་འདི་འདྲ་ཞིག་འདུག་བསམ་པའི་བསམ་བློ་བཏང་པ་ཡིན་ན་ཆོས་ལ་སྤྲོ་བ་སྐྱེ་གི་རེད། དཔེར་ན་ཟས་དེ་ཞིམ་པོ་རེད་ཟེར་ནས་མིག་ལ་འདུག་བསྟན་ནས་དེ་བྱས་པ་ཡིན་ན། ད་ཟས་དེ་ཞིམ་པོ་ཡིན་ས་རེད་བསམ་པའི་གི་ཅིག་ཡིན་པའི་རྒྱུ་མཚན་དེ་སོ་སོའི་བསམ་བློ་ནང་ལ་ད་མངར་མོ་མེད་འགྲོ། སྐྱུར་མོ་མེད་འགྲོ། ཁ་ཚ་བོ་མེད་འགྲོ་བསམ་ས་འདྲ་བོ་བསམ་བློ་དེ་འདྲ་མང་པོ་ཅིག་གི་ཐོག་ནས་རེད་མ་གཏོགས་དངོས་སུ་བྲོ་བ་མྱོང་ཡོད་མ་རེད་བ། ད་སངས་རྒྱས་ཀྱིས་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གསུངས། ད་ག་ནང་བཞིན་གྱི་པཎྜི་ཏ་ཐམས་ཅད་ཀྱིས་བཤད། ལོ་ཙཱ་བ་ཐམས་ཅད་ཀྱིས་བསྒྱུར་ནས་ད་ལྟ་ང་ཚོ་འདུག་ཟེར་ནས་ཕྱག་དཔེ་ཡང་དག་པ་མཇལ་རྒྱུ་ཡོད་པ་འདི་ཚོ་ནང་ལ་དེ་ཅིག་སོ་སོ་གི་བསམ་བློ་བཏང་། ཐོས་པ་བྱས། བསམ་པ་བྱས། སྒོམ་པ་བྱས། རང་གིས་མ་ཤེས་ན་གཞན་ཤེས་མཁན་ཚོ་ལ་དྲིས། ཨ་ནི་དེ་ལ་སྒྲོ་འདོགས་བཅད། ཐེ་ཚོམ་གྱི་སྒྲོ་འདོགས་བཅད་འདུག་ཟེར་བྱེད་ཀྱི་ཡིན་ན། ཨོ་ད་ཆོས་རྣམ་པར་དག་པ་རེད་ཤག་ངས་ཁ་སང་ཐོས་བསམ་སྒོམ་གསུམ་དེ་འདྲ་ཞིག་བྱེད་དུས། ཟླ་བ་སྔོན་མ་ལ་ངས་ཐོས་བསམ་སྒོམ་གསུམ་བྱེད་དུས། ད་ཟླ་བ་འདིའི་ནང་ལ་སེམས་ལ་ཏོག་ཙམ་ཕན་ཐོགས་འདི་འདྲ་ཞིག་འདུག་དཔེར་ན་ངའི་སེམས་རྒྱུད་ལ་ཡོད་པའི་ཁོང་ཁྲོ་འདྲ་བོ་ཞིག་ཡིན་ན་ཡང་ཁོང་ཁྲོ་གི་སྐྱོན་ཡིན་པའི་རྒྱུ་མཚན། ཁོང་ཁྲོ་ལ་སྐྱོན་ཡོད་པའི་རྒྱུ་མཚན་དེ་དཔེ་ཆ་ནང་ལ་གསུངས་བཞག་པ་དེ་ལ་སློབ་སྦྱོང་བྱས། དེ་ལ་བསམ་བློ་དང་ཉམས་སུ་མྱོང་ཡོང་དུས། ཨོ་ད་ཁོང་ཁྲོ་ཟེར་ཡ་དེ་དངོས་གནས་སྐྱོན་རེད་ཤག་ད་ཁོང་ཁྲོ་དེ་མར་ཟད་ཡ་ལ་ང་སྤྲོ་བ་ཡོད། དེ་ཅིག་གི་ཁོང་ཁྲོ་ནང་ལ་མཉམ་དུ་བསྡད་ཡ་ལ་དགའ་བོ་མི་འདུག་ཁོང་ཁྲོ་དང་བྲལ་ན་ཅི་མ་རུང་བསམ་པའི་རེ་བ་ཡོད། ཁོང་ཁྲོ་ལ་སླེབས་ཡོང་བསམ་པའི་དོགས་པ་ཡོད། དེ་འདྲ་ཡིན་དུས་ད་ཁོང་ཁྲོའི་ཐོག་ལ་ཡ་ངས་འདུག་སེ་བྱས་ནས་སྦྱོང་བརྡར་བྱས་ནས་ད་ཁོང་ཁྲོ་མེད་པ་ཆགས་སོང་ཟེར་ཡ་གི་ང་ཚོ་ལ་ཡོང་བསྡད་ཀྱི་འདུག་བ། དེ་ཡོང་གི་ཡོད་རེད། དེ་མེད་པ། དེ་ནས་ཅིག་སྐྱབས་སུ་མཆིའོ་ཟེར་བ་ཙམ་ཞིག་དང་ཡག་པོ་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཞིག་བསྡད་བསྡད་པ་ཡིན་ན་ཡོང་ཡ་མེད་པ་རེད། ཡའོ་དེ་ཡིན་དུས་ངེས་ཤེས་སྐྱེ་དགོས་རེད་ཟེར་ཏེ་ཆོས་ལ་ངེས་ཤེས་སྐྱེ་དགོས་རྒྱུ་དེ་རེད། ང་ཚོ་མཚམས་མཚམས་ཆོས་སྒྲུབ་མཚམས་མཚམས་མ་སྒྲུབ་དེ་འདྲ་ཞིག་འདུག་བ། འགའ་ཤས་ཆོས་སྒྲུབ་མཁན་དེ་འདྲ་ཡོད་པ་རེད། ད་ལོ་སྤྱན་རས་གཟིགས་སྒྲུབ་བསྡད་མཁན་འདྲ་པོ་བྱས། ད་དེ་གིས་མ་ཕན་ཡོང་དུས་ལོ་གཞུག་མ་ཡང་སྤྱན་རས་གཟིགས་དེ་ཕར་བཞག་འཇམ་དཔལ་དབྱངས་སྒྲུབ་བསྡད་མཁན་དེ་འདྲ་ཡོད་རེད། འདུག་བ། དེ་ནས་འཇམ་དཔལ་དབྱངས་ཟླ་བ་ཁ་ཤས་ཤིག་སྒྲུབ། དེ་ཡིན་དུས་ད་སྐྱོན་དེ་ང་རང་ནང་ལ་བསྡད་དེ་ཡོད་རེད་མ་གཏོགས་འཇམ་དཔལ་དབྱངས་ཀྱིས་མ་བྱུང་དང་ཁུངས་མ་ཆོད་མ་རེད། སྤྱན་རས་གཟིགས་ཀྱིས་ཁུངས་མ་ཆོད་མ་རེད། གུ་རུ་རིན་པོ་ཆེ་གིས་ཁུངས་མ་ཆོད་མ་རེད། ཁུངས་མ་ཆོད་མཁན་དེ་འདི་ནང་ལ་བསྡད་དེ་ཡོད་རེད། དེ་འདྲ་ཡིན་དུས་དེའི་སོ་སོའི་ཁུངས་མ་ཆོད་པ་གི་སྐྱོན་དེ་སོ་སོས་མ་མཐོང་། ཁུངས་མ་ཆོད་མཁན་དེ་ཡག་རེད་བསམ་བྱས་ནས་སྤྱན་རས་གཟིགས་ལ་ཐུགས་རྗེ་དེ་ཙམ་མི་འདུག་ད་ང་རྗེ་བཙུན་སྒྲོལ་མ་སྒྲུབ་ཀྱི་ཡིན་ཟེར་ཡ་འདྲ་པོ་ཅིག་བྱས། ད་རྗེ་བཙུན་སྒྲོལ་མ་སྒྲུབ་པའི་སྐབས་སུ་རྗེ་བཙུན་སྒྲོལ་མ་ལྗང་གུ་དེ་ཞེ་དྲག་ནུས་པ་མི་འདུག་དཀར་པོ་དེ་ཡག་གི་ལྟ་འུ་བསམ་ས་འདྲ་པོ་དེ་ལ་དབྱེ་བ་འདྲ་ཅིག་བྱས། དེ་འདྲ་ཅིག་རོགས་འགའ་ཤས་ཀྱིས། དེ་འདྲ་སྐུ་འདྲ་ཡང་གཉིས་ཉར་དུ་ཡོད་ན་རྗེ་བཙུན་སྒྲོལ་མ་ལྗང་གུ་དེ་གི་ཕར་བཞག་གཞན་པ་ཅིག་ལ་སྤྲད་ས་ཉན་ད། དཀར་པོ་ཅིག་གི་ཀླུ་འདི་ནུས་པ་ཆེ་ཡ་འདུག་བསམ། དེ་ཟླ་བ་ཁ་ཤས་ཤིག་ཉར། དེ་མ་ཐོན་ཡོང་དུས་ད་དེ་དྲག་ས་མ་རེད། ད་བེར་ནག་ཅན་དྲག་ས་རེད་བསམ་ས་འདྲ་པོ་བེར་ནག་ཅན་སྐུ་ཅིག་གི་ཀླུ། ཨོ་དེ་འདྲ་ཟེར་ཡ་གི་ད། དེ་ཚོ་ག་རེ་ཟེར་ན་ངེས་ཤེས་ཐོག་ནས་ཡོང་གི་ཡོད་རེད། ད་ཉམས་ལེན་ཡིན་ན་དེ་རེད། ལ་ལས་ཕྱག་ཆེན་སྒོམ། ཟླ་བ་གཅིག་ཙམ་ཅིག་སྒོམ། དེ་གིས་མ་ཆོད་ཡོང་དུས་རྫོགས་ཆེན་སྒོམ། རྫོགས་ཆེན་གྱིས་མ་ཆོད་ཡོང་དུས་གཅོད་ཉམས་ལེན་བྱེད་པ་བྱེད། ད་དེ་གིས་མ་ཆོད་ཡོང་དུས་ད་ནི་སྔགས་བླ་མེད་ནང་ལ་ཞུགས་པ་བྱེད། དེ་གིས་མ་ཆོད་ཡོང་དུས་དེ་གང་འཚམ་ཅིག་ལ་སེམས་མ་བདེ་བ་ཆགས་འགྲོ་གི་འདུག་བ། ཨོ་དེ་འདྲ་དེ་སོ་སོས་མ་འཇོན་ནས་སོ་སོའི་གོ་མ་ཚོ་ངེས་ཤེས་མེད་པ་ལ་ནས་བྱུང་བ་རེད། ངེས་ཤེས་ཡོད་ན། སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་ཆོས་འདི་དངོས་དང་བརྒྱུད་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་བྱེད་ཀྱི་གྲོགས་སུ་མ་འགྲོ་བ་གཅིག་ཀྱང་ཡོད་མ་རེད། ལ་ལ་ཐམས་ཅད་མཁྱེན་པའི་གོ་འཕང་ལ་ཐོབ་ཡ་ཕན་ཐོགས་ཡ་རེད་ད། འདིས་ཕན་མ་ཐོགས་ཡ་རེད་ད་ཟེར་ནས་དབྱེ་བ་གཉིས་ཡོད་མ་རེད། མདོར་ན་མ་གི། ཆོས་འདུལ་བ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ངས་རྟག་པར་ཞུ་གི་ཡོད་པ། མདོ་སྔགས་ཀྱི་ཆོས་ཚུལ་ཟེར་ཡ་དེ་སོ་སོ་ངེས་ཤེས་ཀྱི་སྟེང་ནས་འགྲོ་དགོས་རེད། ས་བཅུ་ཡང་ཟེར་མཁན་དེ་ཡང་སོ་སོ་ངེས་ཤེས་ཀྱི་སྟེང་ནས་འགྲོ་དགོས་རེད། ལམ་ལྔ་ཡི་ཡོན་ཏན་དེ་ཡང་སོ་སོའི་ངེས་ཤེས་ཀྱི་སྟེང་ནས་འགྲོ་དགོས་པ་རེད། ལྟ་བ་དང་སྒོམ་པ་སྤྱོད་པ་ཟེར་མཁན་དེ་ཡང་ངེས་ཤེས་ཀྱི་ཐོག་ནས་འགྲོ་དགོས་པ་རེད། ཐོས་བསམ་སྒོམ་གསུམ་ཟེར་མཁན་དེ་ཡང་ངེས་ཤེས་ཀྱི་ཐོག་ནས་འགྲོ་དགོས་ཀྱི་རེད་མ་གཏོགས། དེ་ཡིད་དཔྱོད་ཙམ་དང་ད་ག་ནང་བཞིན་གྱི་སྨོན་ལམ་རྒྱག་པ་ཙམ་ཞིག་གི་ཐོག་ནས་འགྲོ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པའི་སྒྲོམ་འདྲ་པོ་དེ། སངས་རྒྱས་ཀྱི་བསྟན་པའི་གི་སྒྲོམ་མམ་སངས་རྒྱས་ཀྱི་བསྟན་པའི་གི་བབས་སོ་འདྲ་པོ་དེ་གང་གི་ཐོག་ལ་བབས་ཏེ་ཡོད་རེད་ཟེར་ན། ཐོས་བསམ་སྒོམ་གསུམ། ལྟ་སྒོམ་སྤྱོད་གསུམ། དེ་ནས་དེ་ཡི་གྲོགས་ལ་ཡང་ཚོགས་བསགས་པ་དང་སྒྲིབ་པ་སྦྱང་བ། གཙོ་ཆེ་ཤོས་དེ་བློ་ལས་སུ་རུང་བ་བཟོ་ཡ། དེ་ལ་བརྟེན་ནས་ཇོ་བོ་བཀའ་གདམས་པའི་གི་ད་ལམ་གྱི་རིམ་པ་དེ་ཚོ་ནང་དུ་ཟེར་བསྒྲིགས་ཡོང་དུས་ཙམ་པ་ལ། ལྟ་བ་རྣམ་དག་ཅིག་རྒྱུད་ལ་སྐྱེས་ན་དེ་ཡི་སྒོམ་པ་རྣམ་དག་དྲང་གི་རེད། སྒོམ་པ་རྣམ་དག་ཅིག་ཡོད་པ་ཡིན་ན་དེ་ཡི་སྤྱོད་པ་རྣམ་དག་དྲང་འགྲོ་གི་རེད། མཐར་གཏུགས་ཡོང་དུས་ལྟ་བ་སྒོམ་པ་སྤྱོད་པ་གསུམ་དེ་འགལ་འདུ་མ་ཡིན་པ། ཨ་ནི་དེ་གསུམ་གཅིག་ཏུ་སྦྲེལ་བྱས་ནས་ཉམས་སུ་ལེན་ཡོང་དུས་ལུས་ནི་སྤང་མ་དགོས་པ། དེ་ནི་གཅིག་ཚེ་འདི་ཉིད་ཀྱི་སྟེང་ནས་གྲོལ་བ་ཐོབ་ཐུབ་ཡག་གི་ནུས་པ་དེ་དེའི་སྟེང་ནས་ཡོང་གི་ཡོད་རེད། དེའི་མཐར་གཏུགས་ཡོང་དུས་རྩ་བ་ངེས་ཤེས་དང་ཡིད་ཆེས་ལ་ཐུག་ཡོད་རེད། ང་ཚོ་ངེས་ཤེས་མེད། ཡིད་ཆེས་མེད། འོ་དེ་འདྲ་ལ་བརྟེན་ནས་ཨ་ནི་ཆོས་དེ་དང་པོ་སྒྲུབ་ཀྱི་ཡོད་མ་རེད་ལ། གལ་ཏེ་སྒྲུབ་པ་ཡིན་ན་ཡང་ཆོས་དེ་གིས་སོ་སོ་ལ་ཡང་ཕན་སོང་ཟེར་ཡ་དེ་ཡང་གོ་སྐབས་དེ་ཉུང་ཉུང་ཆགས་ཀྱི་ཡོད་རེད། ད་དེ་རེད་ངེས་ཤེས་དེ། དེ་ཡིན་དུས་ང་ཚོ་བག་ཆགས་དེ་འདི་གསུངས་འདུག་སྟེ། བག་ཆགས་ཟེར། བག་ཆགས་ཟེར་དེ་ཚེ་རབས་འཁོར་བ་ཐོག་མེད་ནས་ང་ཚོ་བག་ཆགས་དེ་ཤུགས་ཆེན་པོ་རེད། བག་ཆགས། ཁ་སྐད་ལ་ཡོད་པ་ད་བག་ཆགས་བཞག་འདུག་ཟེར་གྱི་འདུག་བ། དེ་ཟེར་དུས་ག་རེ་ད་ལས་ཀ་ཡག་པོ་བྱས་འདུག་ཟེར་གྱི་ཡོད་རེད་བ། ད་ལས་ཀ་ཡག་པོ་དང་སྡུག་པོ་དེ་བག་ཆགས་བཟང་པོ་དང་ངན་པ་གཉིས་ཡོད་རེད། བག་ཆགས་ངན་པ་དེ་ང་ཚོ་ལ་ཤུགས་ཆེན་པོ་ཡོད་རེད། འཁོར་བ་ཐོག་མེད་ནས་དགྲ་འདུལ་ཡ། གཉེན་སྐྱོང་ཡ། མི་ལ་ཡ་གནོད་པ་སྐྱེལ་ཡ། བསམ་པ་ངན་པ་བྱེད་ཡ། སྦྱོར་བ་ངན་པ་བྱེད་ཡ། ཅིག་གི་ཆགས་སྡང་གི་ལས་ཀ་བྱེད་ཡ། རང་ཁེ་ཡ། གཞན་ཕམ་ཡ། འོ་རེད་འདུག་ག་ཁེ་བཟང་རང་གིས་ཟ་རྒྱུ། གྱོང་མི་ལ་སྤྲད་ཡ་གི་བསམ་བློ་དེ་ཚང་མ་ལ་ཡོད་རེད། དེ་ཡོད་རེད་འདུག་བ་ད། ལས་ཀ་ག་རེ་བྱས་པ་ཡིན་ན་ཡང་ཅིག་ཁ་ཅིག་སྐོམ་པ་ཡིན་ན་སོ་སོའི་ཆུ་དེ་འཐུང་ཐུབ་ན་མི་ཁ་སྐོམ་ན་སྐོམ་མ་སྐོམ་ན་ཁྱད་པར་མེད་པའི་བསམ་བློ་ཅིག་ཡོད་རེད་བ། དཔེ་འདི་འདྲ་པོ་རེད། དེ་འདྲ་ཡིན་དུས་ཅིག་སོ་སོ་ལ་བག་ཆགས་ངན་པ་ཅིག་ཡོད་པ་ཡིན་དུས་བག་ཆགས་རྙིང་པ་དེ་བཅོམ་ཡག་ལ་དེ་ནས་ཅིག་གི་ཐབས་དང་གཉེན་པོ་དང་ཉམས་ལེན་ཡང་དེ་དང་འདྲ་བའི་གི་བརྩོན་པ་ཆེན་པོ་བསྟེན་དགོས་ཀྱི་ཡོད་རེད། ཇི་སྲིད་ཇི་ཙམ་བག་ཆགས་གཏིང་ཟབ་པོ་ཡོད་པ། ཇི་ཙམ་བག་ཆགས་དེ་རྒྱུན་རིང་པོ་ཅིག་ལ་ཡང་འདྲིས་ནས་གོམས་བསྡད་པ་དེའི་ཚོད་ཀྱིས་ང་ཚོ་དེ་བག་ཆགས་དེ་བཅོམ་བྱེད་ཀྱི་གཉེན་པོ་ཡང་བག་ཆགས་གཏིང་ཟབ་པོ་ཡོད་པ་དེ་ལས་ཀྱང་ལྡབ་འགྱུར་གྱིས་ཤུགས་ཆེ་བ་དང་སྟོབས་ཆེ་བའི་གི་གཉེན་པོ་ཞིག་བསྟེན་མ་ཐུབ་ན། སྟོབས་འདྲ་འདྲ་ཡོད་པ་ཅིག་ཡང་བཅོམ་ཐུབ་ཀྱི་མ་རེད། སྟོབས་དེ་ལས་ཆུང་བ་ཅིག་ཡོད་ན་དེ་ཡིས་བཅོམ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་དེ་བཅོམ་བྱེད་ལ། བཅོམ་བྱ་བག་ཆགས་སམ། ཡང་ན་ཉེས་པ་དེ་ལས་ལྡབ་འགྱུར་གྱིས་སྟོབས་ཆེ་བའི་གི་གཉེན་པོ་ཅིག་བསྟེན་དགོས་ཀྱི་ཡོད་རེད། དེ་འདྲའི་གི་སྟོབས་ཆེ་བའི་གཉེན་པོ་དེ་ཡིས་ཨ་ནི་ཅིག་གི་རང་གི་འགལ་ཟླར་གྱུར་པའམ། རང་གི་འགྲན་ཟླར་གྱུར་པའམ། རང་གི་འགལ་ཟླར་གྱུར་པའི་ཆོས་ཨ་ནི་སྤང་བྱའམ་བཅོམ་བྱ་དེ་ཟད་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་གཉེན་པོ་སྟོབས་ལྡན་བསྟེན་དགོས་རེད་གསུངས་པ་རེད། ད་དེ་ནི་ཆོས་སུ་སྤྱོད་ནས་ཡོ་བྱད་དང་བསྙེན་བཀུར་དང་སྙན་གྲགས་སྒྲུབ་པའི་གཟུགས་བརྙན་པ་རྣམས་ནི་གཞན་སྣང་དུ་མཆོད་པ་དང་མཆོད་བྱ་རང་བློ་ཚེ་འདི་ཁོ་ན་དོན་དུ་གཉེར་བའི་ཐར་པའི་ལམ་དང་བྲལ་བ་བརྒྱད་པོ་དེ་ཡང་ཆོས་སྒྲུབ་པའི་གནས་སུ་མི་འོང་བ་ཡིན་ནོ་ཟེར། ད་ཆོས་སུ་སྤྱོད་ཟེར་ཡ་དེ་ཆོས་མ་ཡིན་པ་ཅིག་ལ་ཆོས་ཡིན་མདོག་མདོག་བྱེད་པ་དེ་ཆོས་སུ་སྤྱོད་ཟེར་གྱི་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་དམིགས་ཡུལ་དེ་ག་རེ་ཟེར་ན་དེ་ནས་གསུངས་པ་རེད། ཅིག་སྙན་གྲགས་སྒྲུབ་པ། ད་ག་ནང་བཞིན་གྱི་ཅིག་ཐོབ་མངའ་ཐང་ལ་སོགས་པ་དེ་འདྲ་ཡོང་གི་འདུག་ང་ཚོ་འདྲ་པོ་ཞིག་དཔེར་ན་ད་ཅིག་ཚོགས་པ་ནང་འདུག་ཟེར་བསྡད་བསྡད་པ་ཡིན་ན། ནང་ལ་ཡ་ནང་ཟབ་མོ་ཏིང་ངེ་འཛིན་གྱི་ཉམས་ལེན་བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ད་དེ་ཚོ་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། ད་དེ་ལ་ཁྱད་པར་གང་མི་འདུག་གང་ལྟར་ཡང་། ལ་ལས་ཀྱིས་ཅིག་མི་མང་པོ་ཡོད་ས་འདྲ་པོ་དེ་ཚོ་ནང་ཡང་ཅིག་མིག་གདང་ཡ་འདྲ་པོ་དང་། དེ་ནས་ཅིག་མིག་བཙུམ་ཡ་འདྲ་པོ། ཙོག་ཙོག་བྱེད་ཡ་འདྲ་པོ། ཅིག་དཔེ་ཡོད་མདོག་མདོག་འདྲ་པོ་བྱེད་མཁན་མང་པོ་ཡོད་རེད་པ། འོ་དེ་འདྲ་ཡིན་ན་དེ་ཆོས་དང་སྤྱོད་པ་ཟེར་ན་འགྲོ་གི་ཡོད་རེད། ཡང་སྙན་གྲགས་སྒྲུབ་པའི་ཆེད་དུ་ལ་ཡ་ཅིག་བྱམས་སྙིང་རྗེ་བྱང་ཆུབ་སེམས་མེད་ན་ཡང་ཡོད་པའི་བཟོ་བསྟན་ཡ་འདྲ་པོ། འོ་དེ་འདྲ་ཡོང་གི་འདུག་བ། འགའ་ཞིག་མིག་གིས་མཐོང་ས་ལ་ཡ་ཅིག་གཞན་གྱི་སྲོག་སྐྱོབ་ཡ་འདྲ་པོ། གཞན་གྱིས་མཐོང་ས་ལ་ཡ་སྦྱིན་པ་བཏང་ཡ་འདྲ་པོ་དེ་འདྲ་འདུག་བ། འོ་དེ་ཡིན་ན་ལག་པ་དེ་འདར་བསྡད་ཡོད་རེད་སྤྲད་ལ། ཡིན་ན་ཡང་ད་མ་འདར་ཅིག་གི་མ་དེ་འདར་ཡ་དེ་ཕར་སྦས་བྱས་ནས་ཅིག་གི་ཆོས་གོས་འོག་དང་གཟན་འོག་ལ་ཕར་སྦས་ནས་དེ་འདྲ་ཞིག་ཕར་ཐབས་ཆག་ཅིག་ཁུངས་འཁྱོལ་སོང་ན་འགྲིག་ཚར་བ་རེད་བ། གཞན་གྱིས་ཨ་ཙི་སྦྱིན་པ་བཏང་སོང་ད་ཟེར་ས་འདྲ་པོ། འོ་དེ་འདྲ་ཞིག་བྱུང་ན་བསམ་པའི་ད་མིང་རེད་བ། དེ་འདྲ་ཞིག་བྱས། དེ་ནས་དེ་ལ་པར་བརྡབ་བཅུག་ཕ་ནས་ཚོས་ཅིག་སྤྲད་ཀྱི་ཡོད་མདོག་མདོག་བྱས། ཅིག་ཁྱབ་བསྒྲགས་དང་དངུལ་དེ་ཚོ་སྤྲད་ས་ཡ་ད་པར་བརྡབ་ཤོག་ཨ་ཟ་ཁ་བྱས་འདུག་ཟེར་སྤྲད་ཡ་ཟེར་བ། ཁ་ཤས་སྤྲད་སོང་ཡར་ལེན་འགྲོ་གི་ཡོད། གང་ཞིག་ཧ་གོ་མ་སོང་། འོ་དེ་འདྲ་ཡིན་དུས། འོ་ད་དེ་འདྲ་བྱེད་མཁན་མང་པོ་ཡོད་རེད། གང་ལྟར་འོ་དེ་འདྲ་བོ་དེ་ཚོ་ཡང་ང་ཚོ་དགེ་བ་རེད་ཟེར་གྱི་ཡོད་རེད། ད་དགེ་བ་རེད་ཟེར་གྱི་ཡོད་རེད། དེ་ཡིན་ན་དེ་དགེ་བ་ནང་འགྲོ་གི་མི་འདུག་ག་འོ་དེ་རེད། ད་མིང་ཅིག་དགོས་ཀྱི་འདུག་དེང་སང་ཆོས་པ་ཟེར་དེ་དཀའ་ལས་ཁག་པོ་རེད་ཤག་སྔོན་མ་ཡིན་ན་ཆོས་སྒྲུབ་མཁན་ཐམས་ཅད་དེ་བཀའ་གདམས་པའི་ཇོ་བོ་བཀའ་གདམས་པའི་གི་མན་ངག་ནང་ག་རེ་ཟེར་ན། ཆོས་ཟེར་ཡ་དེ་མངོན་མཚན་ཆུང་ཆུང་དགོས་རེད། ཡིན་ན་ཡང་ཆོས་ཆེན་པོ་དགོས་ཀྱི་ཡོད་རེད་ཟེར་བ་རེད། ཆ་ནོ་ཆོས་དང་ཆོས། མངོན་མཚན་ཆུང་ཆུང་ཆོས་ཆེན་པོ་ཟེར་དེ་ག་རེ། མངོན་མཚན་ཆུང་ཆུང་ཟེར་ཡ་དེ་མི་གིས་ཨ་ཁོ་ཆོས་པ་རེད་ཤག་ཁོ་ཉམས་ལེན་བྱེད་ཀྱི་འདུག་ད་ཟེར་ནས་མིང་གྲགས་དེ་དགོས་ཀྱི་མ་རེད། མིང་གྲགས་ཡོད་ན་དེ་ག་རེ་ཟེར་ན་བདུད་ཀྱི་བར་ཆད་རེད། ཨ་ཡི་སྙན་གྲགས་བྱུང་སོང་ད་ཆོས་ཀྱི་བར་ཆད་རེད། བསྟོད་ར་ཡོང་གི་འདུག་ཆོས་ཀྱི་བར་ཆད་རེད། བཀུར་སྟི་ཡོང་གི་འདུག་སྔོན་མ་མཚམས་པ་ཐམས་ཅད་ཆ་བཞག་པ་ཡིན་ན་རི་ལ་མཆོང་བཞུགས་པའི་སྐབས་སུ། མི་མེད་ལུང་པའི་བྲག་དོང་ནང་བཞུགས་ཡོད་རེད། ད་བླ་མ་གཅིག་བཞུགས་ཤག་དེ་ལ་མཚམས་པ་གཅིག་བཞུགས་ད་ཟེར་དུས་བཞུགས་འདུག་ཟེར་ནས་མི་ལྔ་དྲུག་དྲུག་བདུན་འཛོམས་ཡོང་དུས་ཡང་བྲོས་འགྲོ་གི་ཡོད་རེད། བྲོས་འགྲོ་ནས་ཡང་མི་མེད་སའི་ལུང་པ་ལ་ཡང་ཕེབས་འགྲོ་གི་ཡོད་རེད། འདི་འདྲ་རེད་དོ། ད་ནི་ཆོས་སྒྲུབ་པའི་སྐབས་སུ་ལ་ཡང་ཅིག་ཇོ་བོ་བཀའ་གདམས་པའི་གི་ཉམས་ལེན་དེ་ཚོ་ནང་ལ་ཡང་ད་ནི་སྤྱོད་པ་མི་དང་བསྟུན་དགོས། སྤྱོད་པ་མི་དང་བསྟུན་དགོས་ཟེར་དུས་ཉལ་དགོས་རེད། ཟ་དགོས་རེད། འགྲོ་དགོས་རེད། མི་དེ་ནང་བྱེད་ཀྱི་ཡོད་རེད། དེ་ནང་བསྟུན་ནས་བྱེད་དགོས་རེད་མ་གཏོགས་ཆོས་པ་ཡིན་མདོག་མདོག་བྱས་ནས་དམིགས་བསལ་གྱི་སྤྱོད་ལམ་ཁྱད་པར་བ་ཅིག་མ་བྱེད་ཟེར། ག་རེ་ཟེར་ན་དེ་ཆགས་སྡང་སྤེལ་ཡག་གི་རྐྱེན་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་བག་ཡོད་པ་བྱེད་དགོས་རེད་ཟེར་དུས་ཨ་ནི་མངོན་མཚན་ཆུང་ཆུང་དགོས་རེད། ཆོས་ཆེན་པོ་ཟེར་ཡ་དེ་མིག་གིས་མ་མཐོང་ས་ལ་ཡ་སེམས་ཀྱི་སྟོབས་ཆོས་ཆེན་པོ་དགོས་རེད་ཟེར་བ་རེད། བྱམས་སྙིང་རྗེའི་སྟོབས་ཆེ་བ། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་གི་བློ་ཆོས་ཆེ་བ། མི་རྟག་པ་སྒོམ་པའི་བློ་ཆོས་ཆེ་བ། དད་པ་དང་མོས་གུས་ཆོས་ཆེན་པོ། ཨོ་གཞན་གྱིས་མཐོང་གི་མ་རེད་བ། དད་པ་ཟེར་དེ་རང་གི་སེམས་ལ་ཡོད་པའི་དད་པ་དེ་གཞན་གྱིས་མཐོང་གི་མ་རེད། བདག་མེད་པ་རྟོགས་པའི་ཤེས་རབ་ཟེར་དེ་བློ་ལ་ཡོད་རེད། དེ་གཞན་གྱིས་ཨོ་བདག་མེད་རྟོགས་པའི་ཤེས་རབ་དེ་བཟོ་ལྟ་ག་འདྲ་ཅིག་ཡོད་རེད། གྲུ་གསུམ་རེད། གྲུ་བཞི་རེད། ག་རེ་ཟེར་ན་དེ་མཐོང་ཡ་ཡོད་མ་རེད་བ། དེ་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་གཞན་གྱིས་མཐོང་ཡ་མེད་པའི་ཆོས་དེ་ཆོས་ཆེན་པོ་ཡོང་ཐུབ་ཀྱི་རེད། འོ་དེ་རེད། ད་དེང་སང་དེ་ལས་ལྡོག་པ་རེད། རེད་འདུག་བ། ཉམས་ལེན་འདི་མངོན་མཚན་ཆེན་པོ་བྱས། འོ་རེད་འདུག་བ། དེ་ནས་ག་རེ་དགོས་རེད། ཕར་ལྟ་སྣང་ལ་ཅིག་འཇིག་རྟེན་གྱི་གྲགས་པ་སྒྲུབ་པ་དེ་ཆོས་ཆེན་པོ་དགོས་པ་རེད་ད། རེད་འདུག་བ། དེ་ནས་དེ་རེ་བ་འདྲ་ཞིག་ཤུགས་ཆེན་པོ་མེད་ན་འགྲིག་གི་མི་འདུག་ད་བླ་མ་ཡིན་ན་དེ་རེད། སྤྲུལ་སྐུ་ཡིན་ན་དེ་རེད། མང་ཆེ་བ་ད་རུང་སྤྲུལ་སྐུ་དང་རིན་པོ་ཆེ་རེད། ད་བླ་མ་གྲྭ་པ་ཏོག་ཙམ་དྲག་གི་ཡོད་ས་རེད། འཇིག་རྟེན་པ་དེ་ལས་དྲག་གི་རེད། ད་སྡུག་ཤོས་དེ་བླ་མ་སྤྲུལ་སྐུ་རེད། སྤྲུལ་སྐུ་རིན་པོ་ཆེ་ང་ཡི་བཟོ་འདྲ་བོ་དེ་འདྲ་རེད་འདུག་བ། འོ་གོས་ཆེན་གྱི་གདན་སྒང་ན་བསྡད། འོ་དེ་ནས་འབུལ་བ་ཉིས་སྐལ་གསུམ་སྐལ་ལྔ་སྐལ་ཟ་མཁན། འོ་དེ་འདྲ་རེད་འདུག་བ། མིང་གྲགས་ཆེན་པོ་ཡོད་བསྡད་མཁན་དེ་འདྲའི་དེ་ཚོ་གྲས་ལ་ད་སྐྱོན་ཆེན་པོ་ཡོད་པ་རེད། གང་ཟེར་ན་ཁོ་མིང་ཅིག་ཡོད་པ་ཡིན་དུས་གཞན་གྱིས་ཁོ་རང་ལ་ཡོན་ཏན་ཡོད་ན་འདྲ་མེད་ན་འདྲ། ཁོ་གཅིག་གི་སེམས་ཐུགས་རྒྱུད་ལ་སྤངས་རྟོགས་ཀྱི་ཡོན་ཏན་ཡོད་ན་འདྲ་མེད་ན་འདྲ། རིན་པོ་ཆེ་ཟེར་བ་ཚིག་དེ་ལ་བལྟས་ས་དུས་ཨ་ཙི། ས་ཁ་ཅིག་རོ་ཚང་མ་ཡོད་དེ་ལས་ཡོང་རེད། ཡང་མདུན་ལ་ཡ་ད་ནི་ཁ་བཏགས་ཅིག་བཞག་ད་དེ་ལ་ཡིག་སྐོགས་ཅིག་བཞག་ད་དེ་ལ་ཐུགས་རྗེའི་ཡོན་ཏན་ཡོད་ན་འདྲ་མེད་ན་འདྲ་བྱིན་རླབས་ཅིག་འཇུག་གི་རེད་བསམ་པའི་གི་རེ་བ་ཞིག་འདུག་བ། ད་ང་རང་ལ་དེ་རེ་བ་ཡོད་རེད་བ། ད་མི་ནས་ཅིག་སླེབས་ཡོང་དུས་བསམ་པ་ད་ཡིག་སྐོགས་དེ་མཐུག་པོ་འདྲ་ཞིག་ཡོད་ན་སྲབ་སྲབ་འདྲ་པོ་ཞིག་ཡོད་པ་ཡིན་ན་བསམ་བསམ་བློ་ཅིག་དེ་ནས་འབུལ་བ་མེད་ལག་པ་སྟོང་པ་ཞིག་སླེབས་པ་ན་ཁོ་ལྟས་ངན་གང་གང་ཁྱི་མི་འདུག་བསམ་བསམ་འདྲ་པོ་དེ་འདྲའི་བསམ་བློ་ད་ཡོད་རེད། དཀའ་ངལ་ཆེན་པོ་འདུག་བ། ངས་དྲང་པོ་ཞུ་གི་ཡོད་རེད་མ་རེད་ཡ་རེད་བ། འོ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་རེད་ང་ཚོ་ལ། དེ་ནས་ཡིན་ན་མི་ནས་ཡང་ཅིག་གི་འབུལ་བ་དེ་ཚོ་བྲིས་ད་བྷི་རིབ་ཁེ་སི་དང་སུཊ་ཁེ་སི་དེ་འདྲ་འཁྱེར་ཡོང་བ་ཡིན་ན་ཨ་ཙི་ད་དེ་ལ་ཇ་ཅིག་ཕུལ་དང་ཞལ་ལག་ཅིག་ཕུལ་དང་ཟེར། བཞུགས་ས་ཅིག་གི་གྲ་སྒྲིག་བྱེད་ཤོག་ཟེར་ཡ་འདྲ་པོ་ང་ཚོ་དེ་འདྲ་ཡོད་པ་ལུགས་སྲོལ། ད་དོ་དགོང་བཞུགས་ས་ཅིག་གྲ་སྒྲིག་བྱེད་ཤོག་ཨ། ཁང་པ་དེ་ཚོ་གཙང་མ་གཙང་རྐྱང་ཡག་པོ་བཟོས་ཤོག་ཨ། ཞབས་ཕྱི་བཞི་ལྔ་ལྔ་དྲུག་ཅིག་བཞག་ཤོག་ཨ་ཟེར་ཡ་འདྲ་པོ་དེ་འདྲ་འདུག་ག་དེ་ནས་གནམ་གྲུ་ཐང་ལ་ལེན་ག་འགྲོ་ཡ་རེད་དང་ཕར་སྐྱེལ་ཡ་ལ་སོགས་པ་ད་མང་པོ་ཡོད་རེད་ལས་ཀ་དེ་ག་ཚོད་མི་གཅིག་ང་གནམ་གྲུ་ཐང་སྐྱེལ་རོགས་བྱེད་ཟེར་ན་ཁྱོད་ག་རེ་ཁ་བཙུམ་བསྡད་ཨ་ཟེར་གྱི་རེད་བ། ཚང་མས་ཡ། འབོར་ཤོར་ཚ་པོ་ཞེ་པོ་ཞིག་འདུག་ཟེར་གྱི་རེད་པ། ད་ཡིན་དུས་ཅོག་ཙེ་སྒང་ལ་བཞག་མཁན་ཞིག་མེད་ན་གནམ་གྲུ་ཐང་ལ་སྐྱེལ་ཡ་ཡོད་མ་རེད། བསུ་ཡ་ཡོད་མ་རེད། གང་ལྟར་ཅོག་ཙེ་སྒང་ལ་ཡང་གྲུ་བཞི་ཞིག་བཞག་ཡོང་པ་ཡིན་ན་ད་སྐྱེལ་རོགས་གྱིས་ལབ་དགོས་མ་རེད། སྐུ་མཁྱེན་ཁྱོད་ཕར་ཁྲིད་རོགས་གྱིས་ཟེར་ནས་མོ་ཊ་བཏང་ཡོང་གི་རེད། ད་ད་འདྲ་རེད། ད་ཁོ་ཁ་རི་ཁ་ཐུག་ཞུས་བཞག་པ་ཡིན་ན་དེ་ག་རང་རེད། རང་ཕར་རྒྱབ་རོགས་ཚུར་རྒྱབ་ཚར་བའི་གཞུག་གུ་དེ་ལ་ཡ། ད་ནི་མི་ནས་ཡར་སླེབས་ཡོང་མཁན་དེ་ཡང་མདོག་སྐྱོ་པོ་འདྲ་ཞིག་གོས་སེར་རུལ་དུ་གོན་ནས་ངའི་དྲི་མ་ཡོང་མཁན་ཞིག་ཡོད་ན་ཨོ་ད་དེ་བཏང་མ་ཡོང་ཕར་ཁྲིད་ད་དེ་ཚལ་བ་ཚོར་ར་ལ་ཟེར་གྱི་རེད་བ། ད་ཡང་དེ་ལ་ཡང་དྲི་མ་སྙིང་རྗེ་པོ་ཞིག་འདྲ་གཏོར་བཟོ་ལྟ་ཡག་པོ་ཡོང་ཞིག་དེ་ཡར་ཁྲིད་ཤོག་ཡར་ཁྲིད་ཤོག་ཟེར་གྱི་རེད་བ། ཨོ་འདུག་ཟེར་ནས་དེ་ས་སྒང་ལ་མ་བཞག་ཡང་འབོལ་གདན་སྒང་ལ་བཞག་ཟེར་དེ་འདྲ་ཟེར་གྱི་རེད་བ། ཨོ་འདུག་ཟེར་རེད། ཡང་མདོག་སྐྱོ་པོ་བྱས་ན་འབོལ་གདན་སྒང་ནས་མར་ས་ལ་ཕབ་བཞག་གི་རེད་བ། ཨོ་འདུག་ད་བསམ་བློ་འཁྱེར་སོ་དེ་འདྲ་ཞིག་རེད། ཆོས་པའི་བསམ་བློ་འཁྱེར་སོ་དེ་རེད་འདུག་ག་ཨོ་དེ་འདྲ་ཡིན་དུས་ད་དྲང་པོ་དྲང་བཞག་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ཚང་མས་ཧ་གོ་གི་རེད་བ། ཁོ་དེ་ལ་ཡང་ཟབ་པ་དང་རྒྱ་ཆེ་བ་སྐད་ཆ་གང་ཡང་ཡོད་མ་རེད། ཁོ་ཁ་རི་ཁ་ཐུག་སྐད་ཆ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་ཡོང་གི་མ་རེད། ད་འདུ་ཤེས་སྒྱུར་སྟངས་དེ་འདྲ་ཞིག་རེད། ད་ལྟ་དེ་ནས་ཡོང་དགོས་ཡ་རྒྱུ་མཚན་དེ་ང་ཚོ་ག་རེ་ཚེ་འདི་གི་སྙན་གྲགས་སྒྲུབ་སྟངས། མིང་ཆེན་པོ་བཟོ་དགོས་ཡ། དཔལ་འབྱོར་ཆེན་པོ་བཟོ་དགོས་ཡ། ཐོབ་གོ་གནས་བཟོ་དགོས་ཡ། ཆོས་པ་དེ་འོ་བརྒྱལ་པོ་རེད་ད། འོ་བརྒྱལ་ཆེན་པོ་རེད། གནའ་སྔ་མོ་ཡིན་ན་ཆོས་པ་དེ་ཚོ་དཔེ་མི་སྲིད་པའི་གི་ལས་སླ་པོ་གུ་ཡངས་པོ་ཅིག་གི་ཆོས་དང་མིང་དང་གང་གི་ཐོག་ནས་ཡིན་ནའི་མཐུན་བསྡད་པ། དཀའ་ངལ་ཡོད་མ་རེད། ད་ང་ཚོ་དེང་སང་ཆོས་ཟེར་ལབ་པ་རེད་དེ། ཆོས་ལས་ཀྱང་དེ་ལས་ཟུར་དུ་ནས་བསམ་བློ་བཏང་ཡ་མང་པོ་ཅིག་ཡོད་པ་ཡིན་དུས་ཆོས་སྒྲུབ་པའི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བསམ་བློ་གཅིག་བཏང་པ་ཡིན་ན་སེམས་སྐྱོ་པོ་རེད། དེ་འདྲ་ཡིན་དུས་ཅིག་ཆོས་ད་ང་ཚོ་ལབ་ཡ་ལ་ནི་ཆོས་འགྲུབ་གི་མི་འདུག་སྒྲུབ་ན་ཡང་འགྲུབ་གི་མི་འདུག་ཟེར་གི་ལབ་གི་ཡོད་རེད་དེ། དེ་ཆོས་འགྲུབ་ཐུབ་གི་མ་རེད་བ། ང་ཚོ་བྱམས་ཆོས་གསུངས་བཞག་ན། འོ་འདུག་ཟེར། ད་སྙན་གྲགས་སྒྲུབ་པའི་གཟུགས་བརྙན་པ་རྣམས། དེ་ནི་གཅིག་གི་ཚེ་འདི་གི་ཁོ་ན་ལ་སོང་བ་ཡིན་ན་ཆོས་རྣམ་པར་དག་པ་ཡོང་གི་མ་རེད། ད་དེ་བྱས། དེ་ནས་རིག་བྱེད་བློ་ཡིས་མི་ཁོམ་པ་བྱས་ཏེ། ཚེ་འདིའི་རྫས་ལོངས་སྤྱོད་བུ་ནོར་གཉེན་འདུན་ལ་སོགས་པའི་འཆིང་བ་དམ་པོས་བརྩམས་པས་དེ་དག་གི་དོན་དུ་འབད་པའི་རྩོལ་སྒྲུབ་ཀྱིས་གཡེང་བའི་ཆོས་བྱེད་ལོང་མེད་པ་དང་གཅིག་ད་ཚེ་འདི་གི་གཅིག་གི་ཆགས་སྡང་སྤེལ་ཡག་གི་ཐབས་ཤེས་ཐབས་དེ་ཡི་ལས་ཀ་ལ་སེམས་ཡེངས་འགྲོ་དུས་ཆོས་བྱེད་ལོང་ཡོད་མ་རེད། རང་རྒྱུད་ངན་པས་མི་ཤེས་ཏིལ་འབྲུ་ཙམ་ཡང་མེད་ཅིང་ཀུན་སྤྱོད་ལ་སྐྱེས་འདོན་དུ་མེད་ན་སྔོན་གྱི་དམ་པ་དག་གི་གསུང་ལས། ད་དཔེར་ན་སྔོན་མ་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ང་ཚོ་ཧ་གོ་གི་པ་རེད་བ། གཅིག་གི་དུས་ཚོད་འདུག་བ། ཐོས་བསམ་བྱེད་ཡ་ལ་དུས་ཚོད་ཡོད་རེད། ཨ་ནི་གཅིག་གི་མཚམས་མཚམས་དུས་ཚོད་རིང་དྲགས་པའི་སྐྱོན་ཡོད་རེད། ད་ཐོས་བསམ་བྱེད་ཡ། ད་དེང་སང་དུས་ཚོད་ལ་ཡ་ཆོས་སྒྲུབ་པའི་སྐབས་སུ་ལ་དུས་ཚོད་ཞེ་དྲག་མི་འདུག་བ། ལས་ཀ་བྲེལ་ལ་ཆེ་རུ་འགྲོ་གི་ཡོད་རེད། ཕར་ཚུར་འགྲོ་རྒྱུ་མང་པོ་ཡོད་རེད། ལྷག་པར་དུ་ནང་ལོགས་ད་ལག་པ་ནང་ལ་ཡ་གཅིག་ཨའི་ཕོན་དང་ཨའི་པེཌ་དེ་ཚོ་མང་པོ་ཡོད་ཚར་ཞུ་གི་འདུག་ད་དེ་ནི་གང་ཐོན་ནས་དེ་ནས་བཤད་འགྲོ་གི་འདུག་ད་ཁོ་རང་ཚོ་ཟེར་བསྡད་ཀྱི་འདུག་བ། དེ་བདེན་པ་རེད། ཁ་འདོན་ཞིག་འདོན་པ་ཡིན་ན། དེ་མེད་པ་ཡིན་ན་ཁ་འདོན་ཕལ་ཆེར་འདོན་མ་ཐུབ་བསྡད་མཁན་འདྲ་བོ་ཞིག་དེ་ཁ་འདོན་འདྲ་བོ་ཞིག་དམིགས་པ་འདྲ་བོ་ཞིག་སྒོམ་པ་ཡིན་ན། དེ་ནི་ཕོན་དེ་གི་ཙིར་ཟེར་ལམ་སང་དེ་ལ་ཅིག་ཟིན་བཞག་པ་མ་གཏོགས་རང་དབང་མེད་བསྡད་མཁན་འདྲ་བོ་ཞིག་ད་ནི་ཕོན་དེ་ད་ཟིན་ཚར་ན་ཕན་གྱི་མི་འདུག་དེ་གི་ནང་ལ་ཡོད་བསྡད་པའི་གི་ཨ་ནི་ཡི་གེ་ཡིན་ན་རེད། ལན་ཡིན་ན་རེད། དེ་ཡག་པོ་ཞིག་ཡོད་པ་ཡིན་ན་ད་ཡང་བྲེལ་བ་ཅིག་ཕོག་འགྲོ་གི་རེད། སྡུག་པོ་ཅིག་ཡོད་པ་ན་དེ་ལས་ཀྱང་ད་དུང་བྲེལ་བ་ཤུགས་ཆེ་རུ་འགྲོ་གི་རེད། རེད་འདུག་ག་དེ་འདྲ་ཡིན་དུས་དེ་དུས་ཚོད་མི་འདུག་འོ་ད་ག་རེད། དེ་ཁ་འདོན་དེ་གི་ཆད་འགྲོ་གི་འདུག་ད་ག་ནང་བཞིན་གྱི་དགེ་སྦྱོར་ཡང་དེ་གི་ཆད་འགྲོ་གི་འདུག་མཚམས་བསྙེན་སྒྲུབ་ནི་དེ་གི་ཐོག་ལ་ཡོང་གི་མི་འདུག་མ་ཎི་ཕྲེང་སྐོར་ཅིག་འདོན་ས་ལ་ཡ་དེ་ནི་ཕོན་དེ་ད་ཅིག་གི་ལག་པ་ལ་ཟིན་གི་ཟིན་གི་མ་ཎི་འདི་འདུག་ལྟ་གི་ལྟ་གི་རུ་འདུག་ཟེར་བགྲངས་བསྡད་མ་གཏོགས་དེ་ནི་མི་འདུག་ག་ང་ཚོ་ད་ལྟ་མ་ཎི་ཚོགས། ང་ཚོ་བཛྲ་གུ་རུ་ཚོགས། དུང་སྒྲུབ་ཚོགས་ཀྱི་ཡོད་རེད། ཡིན་ན་ད་ག་ས་ག་ནས་ཀྲིང་ཀྲིང་ཀོང་ཀོང་ཟེར་མ་དེ་ལབ་ཚར་དུས་ད་ལངས་ནས་འགྲོ་བཞག་པ་མ་གཏོགས་རང་དབང་རྩ་ནས་མི་འདུག་ག་འོ་དེ་འདྲ་ཆགས་ཡོང་དུས་རྩ་བ་ག་རེ་ཟེར་ན། ད་དུས་ཚོད། ང་ཚོ་སེམས་ལ་ཡང་བག་ཆགས་ངན་པ་ཟེར་ན་མི་འདུག་སེམས་ལ་ཡང་གཅིག་གི་ཞེན་ཆགས་ཤུགས་ཆེན་པོ། གཅིག་གི་ཚེ་འདི་གི་ཆགས་སྡང་གི་ལས་ཀ་ཟེར་ཡ་དེ་སྟོབས་ཆེན་པོ་ཞིག་ཡིན་པ་ཡིན་དུས་ད་རང་དབང་མི་འདུག་ག་གཅིག་གི་ཆོས་དངོས་གནས་ཡག་པོ་ཞིག་བྱེད་དགོས་བསམ་ནས་དང་པོ་བསམ་བློ་བཏང་པ་རེད་དེ། ཕོན་དེ་སྐད་རྒྱབ་ས་ཞིག་ལ་རང་དབང་མེད་པ་བཟོས་ཚར་སོང་བ། འགྲོ་བཞག་ཡ་མ་གཏོགས་རང་དབང་རྩ་ནས་མེད་དེ་ངན་འདྲ་བོ་ཅིག་དེ་འདྲ་ཆགས་འགྲོ་གི་འདུག་ག་དེ་རེད་དེ། ཡང་མིན་ན་ཕར་བསད་བཞག་ནས་འགྲིག་གི་རེད། དེ་ཡང་གཅིག་གི་བློས་ཞེ་དྲག་ཐོངས་གི་མི་འདུག་ག་བསད་ཡ་རེད་དེ། ཡིན་གཅིག་མིན་གཉིས་གཅིག་དེ་འདི་སྐད་ཆ་དེ་མ་ཉན་ན་བློ་བདེ་པོ་མེད་དེ་ངན་འདྲ་བོ་ཅིག་ད་ཅིག་ཆུ་ཚོད་ཕྱེད་ཀ་ནང་ན་ཡང་ད་ག་ཚོད་ཅིག་གིས་ད་རང་སོ་སོ་རང་དབང་མེད་པ་བཟོས་པ་ཡིན་ན། ད་དེ་ཉི་མ་ནས་ཟླ་བ་མཐུད། ཟླ་བ་ནས་ལོ་མཐུད་ཡོང་དུས་ད་ནི་རང་དབང་མེད་པ་ཏན་ཏན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་ཆོས་བྱེད་ལོང་ཡོད་མ་རེད་ཟེར་ལབ་པ་ད་རང་དབང་མེད་པ་རེད་འདུག་ག་རང་རྒྱུད་ངན་པས་མི་ཤེས་ཏིལ་འབྲུ་ཙམ་མེད་ཅིང་། ཀུན་སྤྱོད་ལ་སྐྱེས་འདོན་གྱི་མེད་ན། སྔོན་གྱི་དམ་པ་དག་གིས་གསུངས་ལ། སློབ་མའི་ཡོན་ཏན་ཆོས་ཤེས་ཀྱང་། མི་ཤེས་ཆོས་མི་ཤེས་གསུངས་པ། ཡང་དག་པའི་བཤེས་གཉེན་དང་འཕྲད་ཀྱང་། དམ་པའི་ལམ་དུ་འགྱུར་དཀའ། མི་འགའ་ཤས་མི་གཤིས་ཀ་ངན་པ་དེ་འདྲ་འདུག་ག་ལབ་ན་མ་ཉན་དེ། ལབ་ན་ཉན་རྒྱུ་མི་ཉན་མི་ཐུབ་མཁན། མི་ཉན་བསྡད་མཁན། ད་དེ་འདྲ་ཡིན་ན་ཆོས་སྟོན་པ་ཡིན་ན་ཡང་། བླ་མ་ཐབས་མཁས་པ་ཡིན་ན་ཡང་ཕན་གྱི་མི་འདུག་ཆོས་ཐབས་མཁས་པ་ཡིན་ན་ཡང་ཕན་གྱི་མི་འདུག་ཁོ་ལ་ཡང་བསྒྱུར་བཅོས་བཏང་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་བསྒྱུར་བཅོས་དེ་སོ་སོ་བཏང་དགོས་པ་རེད། རྒྱུད་སྐྱོ་དགོས་རེད་གསུངས་པ་རེད། ངན་སོང་དང་འཁོར་བའི་ཉེས་པ་ཤེས་དང་། ཚེ་འདི་ཡི་སྡུག་བསྔལ་ཇི་ལྟ་བུ་ལ་ཡང་། སྐྲག་པའི་བློ་གཏན་ནས་མི་བྱེད་ན། ཆོས་ལ་འཇུག་པའི་རྒྱུ་ངེས་འབྱུང་གི་བློ་རྩ་བ་ནས་མི་སྐྱེ། བཅོམ་ལྡན་འདས་ཀྱིས་དང་པོ་ངེས་འབྱུང་བཞག་ཡོད་རེད། ཝཱ་ར་ཎ་སི་རེད་འདུག་ག་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཡོང་པའི་སྐབས་སུ་ལ་བདེན་བཞིའི་ཆོས་འཁོར་བསྐོར་འདུག་ག་སྡུག་བསྔལ་ཤེས་པར་བྱའོ། ཀུན་འབྱུང་སྤང་བར་བྱའོ་ཟེར་ནས་འཁོར་བའི་རྒྱུ་འབྲས་གཉིས་བཤད། ད་དེ་ལས་ལྡོག་པའི་གི་འབྲས་བུ་མྱང་འདས་ཐོབ་པར་བྱའོ། དེ་ཐོབ་པའི་ཆེད་དུ་ལམ་གྱི་བདེན་པ་བསྟེན་པར་བྱའོ་ཞེས་པའི་གི་རྒྱུ་འབྲས་འཁྲུགས་ཤིང་གི་རིམ་པ་ལ་བརྟེན་ནས་ཆོས་དང་པོ་དེ་ནས་འགོ་བཙུགས་ཡོད་རེད། ང་ཚོས་སྐྱབས་འགྲོ་སྡོམ་པ་ཞུ་ཡོང་དུས་དང་པོ་གཙུག་ཕུད་བྲེགས་པར་སྤྲོའམ་ཟེར་དུས་སྤྲོ་ལགས་ཟེར་ཞེས་པའི་སྐབས་སུ་ལ་དོན་དག་དེ་ག་རེ་བཤད་ཡོད་ཟེར་ན། ཨོ་ད་ང་འཁོར་བ་འདི་དང་འབྲེལ་ཐག་ཆོད་དགོས་ཀྱི་འདུག་འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་རེད་ཤག་སྲིན་མོ་གི་གླིང་ལྟ་བུ་རེད་ཤག་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་འཁོར་བ་གནས་གང་དུ་སོང་པ་ཡིན་ན་ལྟར་སྣང་བདེ་བ་ཞིག་རེད་མ་གཏོགས་ངོ་བོ་སྡུག་བསྔལ་གྱི་རང་བཞིན་ལས་མ་འདས་པ་རེད་ཤག་དེ་ཡིན་དུས་ད་ལུས་ངག་ཡིད་གསུམ་དམ་པའི་ཆོས་ཡང་དག་པ་ཅིག་འཇུག་པར་བྱེད་པ་ལ། ཨ་ནི་འཁོར་བ་འདི་སྙིང་པོ་མེད་པ་ཤེས། འཁོར་བ་འདི་སྡུག་བསྔལ་གྱི་རང་བཞིན་ཡིན་པ་ཤེས། འཁོར་བ་འདི་ལ་ཅིག་ཆུ་ཚོད་སྐར་མ་གཅིག་ཡིན་ན་ཡང་བསྡད་མ་དགོས་ཅིག་བྱུང་ན་གང་དྲག་བསམ་པའི་གི་བསམ་བློ་དེ་འདྲ་ཞིག་གི་སྟེང་ནས་ང་ཚོ་ཆོས་སྒྲུབ་དགོས་པ་རེད། དེང་སང་དུས་ཚོད་ཡང་དེ་ལས་ལྡོག་པ་རེད་འདུག་ག་ད་ཆོས་སྒྲུབ་པ་དེ་མིང་ཨེ་ཡོང་བསམ་པའི་གི། འཁོར་བ་འདི་ལ་སྐྱིད་པོ་ཞིག་བཏང་ཡང་བྱུང་ཡོད་ན་གང་དྲག་བསམ་ནས་སྐྱབས་འགྲོ་སྡོམ་པ་ཞུ་ཡག་འདྲ་བོ། མིང་ཆེན་པོ་ཅིག་ཐོབ་མ་ཡོང་བསམ་པའི་སྐྱབས་འགྲོ་སྡོམ་པ་ཞུ་ཡག་འདྲ་བོ། སྙན་གྲགས་ཅིག་སླེབས་མ་ཡོང་བསམ་པའི་གི་སྐྱབས་འགྲོ་སྡོམ་པ་ཞུ་ཡག་མི་ལ་མགོ་སྐོར་བཏང་ཡང་གོ་སྐབས་རག་སོང་། ད་ཡིན་ན་སྐྱབས་འགྲོ་སྡོམ་པ་ཞུ་གི་ཡིན་བསམ་པའི་གི་བསམ་བློ་དེ་འདྲ་གི་ཐོག་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གཞི་བཞག་ས་དང་པོ་སྐྱབས་འགྲོ་ཡིན་པ་ཡིན་དུས་ད་འདི་ནས་སོང་བ་རེད། འཁོར་བ་གི་ཉེས་པ་དེ་ཤེས་ནས་ད་ཅིག་འཁོར་བ་འདི་ལ་སྙིང་པོ་མི་འདུག་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ་པའི་གི་ངེས་འབྱུང་གི་བློ་མེད་ན། དེ་ནས་ཆོས་རྣམ་པར་དག་པ་ཡོང་གི་མ་རེད། ད་དེ་ཟིན་ཡོད་རེད། དེ་ཡིན་དུས་ད་དེང་སང་ལ་ལ་གི་ཅིག་གི་ཨ་ཉོག་ཆུང་ཆུང་ཐམས་ཅད་ལམ་སང་ཅིག་ལོ་མ་ཟིན་མ་ཟིན་ནས་ཅིག་གི་ཟླ་བ་ཁ་ཤས་མཚམས་ནས་ལམ་སང་ཅིག་སྐྱབས་འགྲོ་སྡོམ་པ་ཞུ་ཡ་ཅིག་ལུགས་སྲོལ་ཅིག་ཡོད། ད་དེ་སྤྱིར་བཏང་ལུགས་སྲོལ་ངན་པ་ད་གང་ཡང་ཡིན་ས་མ་རེད། དེ་ཡིན་ན་ཡང་ཆོས་ནས་བཤད་པའི་བསམ་བློ་བཏང་པ་ཡིན་ན་ཆོས་དང་བསྟུན་ན་དེ་ལ་དགོས་པ་ཞེ་དྲག་མེད་དེ་ངན་འདྲ་པོ་ཞིག་འདུག་ད་ནི་ལོ་ཡག་ཅིག་རེད། ད་ལོ་15་20་ཙམ་ཅིག་རེད་ནས་ཅིག་ཆོས་ག་ལ་གང་འཚམ་ཅིག་ཞུས། ཨ་ནི་ཅིག་སོ་སོ་གིས་སློབ་སྦྱོང་ཅིག་བྱས་ནས་ཨོ་ད་འཁོར་བའི་རང་བཞིན་ཟེར་ཡག་ཅིག་འདི་འདྲ་རེ་རེད་ཤག་སྡུག་བསྔལ་གྱི་རང་བཞིན་འདི་འདྲ་ཅིག་རེད་ཤག་དེ་ལས་ཐར་ནས་ད་དམ་པའི་ཆོས་ཟེར་ཡག་དེ་ལ་བརྟེན་པ་ཡིན་ན་ཨ་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ་གི་རྩ་བ་དེ་འདྲ་ཅིག་འདུག་བསམ་པའི་གི་སེམས་ལ་སྤྲོ་བ་ཅིག་ཡོང་། རྒྱུ་མཚན་ཅིག་ཤེས། མགོ་ཞིག་ཚོས་ནས་སྐྱབས་འགྲོ་ཞུ་གི་ཡིན་ན་དེ་སྐྱབས་འགྲོ་ཡང་དག་པར་འགྲོ་གི་རེད། དེ་མིན་ན་དེ་ག་ཚོད་ད་གཙུག་ཕུད་འཁྲིག་པ་སྤྲོའམ་ཟེར་སྤྲོ་ལ་ཟེར་ནས་ཨ་ཉོ་ཆུང་ཆུང་སྐྲ་གཏོར་བསྡད་པ་ཡིན་ན་ཅིག་ཞེ་དྲག་ཞེ་དྲག་ནུས་པ་གང་མི་འདུག་ཨང་། དེ་ནི་གཅིག་གིས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྗེའི་བྱིན་རླབས་འཇུག་པའི་ཆེད་དུ་ཡིན་པ་ཡིན་ན་ནི་ད་རྒྱུ་མཚན་སོ་སོ་བ་རེད། དེ་ནི་གཅིག་གིས་སོ་སོ་གི་མཐུ་དང་སོ་སོའི་འཇོན་པ་ཡིན་ན་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་རྗེས་གཟིགས་སྲིད་པ་རེད། ལོ་50 60 70 སླེབས་ཚར་བ་ཡིན་ན་ཡང་བློ་རྒྱུད་ལས་སུ་རུང་སེམས་རྒྱུད་ཆོས་དང་འདྲེས་མ་ཐུབ་ན་སངས་རྒྱས་བྱང་ཆུབ་སེམས་དཔའི་གི་ཐུགས་རྗེའི་བྱིན་རླབས་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད།